योभन्दा पहिलो भिडियोमा चाहिँ यसका अगाडिहरू पढ्ने तरिकाहरू त मैले तपाईँले सिकाइसकेको छु। आजदेखि यहाँबाट सुरु हुनेछ। यहाँसम्म त पढाइसकेको छु, यहाँदेखि पढ्नेवाला छु। འ་འུ་ད་ན་རོ་འོ་ད་འདོད། ཆ་ག་ས་ཆག་འདོད་ཆགས། ཞ་འགྲེང་བུ་ཞེ། ས་ད་བཏགས་སྡ་ང་སྡང་ཞེ་སྡང་། ག་འུ་ད་གི་གུ་དི། མ་ཞབས་ཀྱུ་མུ་ག་མུག་གཏི་མུག། ད་འོ་བ་ང་དབང་། ག་གི་གུ་གི་ས་གྱི། དབང་གྱིས། ན་གི་གུ་ནི། དབང་གིས་ནི། ལ་ཞབས་ཀྱུ་ལུ་ས་ལུས། ད་ང་ལྡང་ལུས་ལྡང་། ང་ག་ངག། ད་ང་ལྡང་ངག་ལྡང་། ད་འགྲེང་བུ་དེ། བ་འོ་ཞ་གི་གུ་ཞི་ན་བཞིན། དེ་བཞིན། ཡ་གི་གུ་ཡི་ད་ཡིད། ཀ་ཡ་བཏགས་ཀྱ་ཡ་ཀྱི་ས་ཀྱིས། ཀ་ཡ་བཏགས་ཀྱ་ང་ཀྱང་ཡིད་ཀྱིས་ཀྱང་། ས་ད་བཏགས་སྡ་ད་གི་གུ་དི་ག་སྡིག་པ་སྡིག་པ། བ་འོ་ད་ག་བདག། ག་གི་གུ་གི་ས་གྱི། བདག་གི། བ་འོ་ག་ཡ་བཏགས་གྱ། ག་གི་གུ་གི་ས་གྱིས་པ་གྱིས་པ། ཅ་གི་གུ་ཅི། མ་འོ་ཆ་གི་གུ་ཆི་ས་མཆིས་པ་ཅི་མཆིས་པ། ད་འགྲེང་བུ་དེ། ད་ག་བདག་དེ་དག། ཐ་མ་ས་ཐམས། ཅ་ད་ཅད་ཐམས་ཅད། བ་འོ་ད་ག་བདག། ག་གི་གུ་གི་ས་གྱི། བདག་གི། ས་ན་རོ་སོ། ས་ན་རོ་སོ་ར་སོར། བ་འོ་ཞ་ག་ས་བཤགས། སོ་སོར་བཤགས། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། བ་འོ་ཅ་གི་གུ་བ་འོ་ཅ་ཞབས་ཀྱུ་ཅུ་ཧ་གི་གུ་ཧི། ཕྱོགས་བཅུའི། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ་བ་རྒྱལ་བ། ག་ཞབས་ཀྱུ་གུ་ན་གུན། ད་ང་དང་ཀུན་དང་། ས་ང་ས་སངས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ས་ར་བཏགས་སྲ་ས་སྲས། རྒྱལ། སངས་རྒྱས་དང་། ས་ང་ས་སངས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ས་ར་བཏགས་སྲ་ས་སྲས། སངས་རྒྱས་དང་། སངས་རྒྱས་སྲས། मिस्टेक भयो मेरो। སངས་རྒྱས་སྲས་भनेर पढ्नुपर्छ। ར་ག་བཏགས་ར་ང་རང་། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། རང་རྒྱལ། ར་ན་བཏགས་རྣ་མ་ས་རྣམས། ད་ང་དང་རྣམས་དང་། ས་ལ་བཏགས་སླ་ལ་ན་རོ་སློ་བ་སློབ། ད་ང་དང་སློབ་དང་། མ་གི་གུ་མི། ས་ལ་བཏགས་སླ་ལ་ན་རོ་སློ་བ་སློབ། ད་ང་དང་མི་སློབ་དང་भनेर पढ्नुपर्छ। འ་འོ། འ་འོ། ག་ར་བཏགས་གྲ་ན་རོ་གྲོ་བ་འགྲོ་བ། ཀ་ཞབས་ཀྱུ་ཀུ་ན་ཀུན། ག་ཡ་བཏགས་གྱ་ཡ་གྱི། ཀུན་གྱི། བ་འོ་ས་ན་རོ་སོ་ད་བསོད། ན་མ་ནམ་བསོད་ནམས། བ་འོ་ས་ན་རོ་སོ་ད་བསོད། ན་མ་ས་ནམས་བསོད་ནམས། ག་ང་གང་། ལ་ཡ་ང་ཡང་། གང་ལ་ཡང་། ད་འགྲེང་བུ་དེ། ད་ག་བདག་དེ་དག། ཀ་ཞབས་ཀྱུ་ཀུ་ན་ཀུན། ག་ཡ་བཏགས་གྱ་ཡ་གྱི། ཀུན་གྱི། ར་ཇ་བཏགས་རྗ། ཇ་འགྲེང་བུ་ཇེ་ས་རྗེས། ས་ཞབས་ཀྱུ་སུ་རྗེས་སུ། བ་འོ་ད་ག་བདག། ཡ་གི་གུ་ཡི། ར་ང་རང་། བདག་ཡི་རང་། ག་ང་གང་། ར་ན་བཏགས་རྣ་མ་ས་རྣམས། གང་རྣམས། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། བ་འོ་ཅ་ཞབས་ཀྱུ་ཅུ་ཧ་གི་གུ་ཧི། ཕྱོགས་བཅུའི། འ་འོ་ཇ་གི་གུ་ཇི་ག་འཇིག། ར་ད་བཏགས་རྡ་འགྲེང་བུ་རྡེ་ན་རྡེན། འཇིག་རྟེན། ས་ག་བཏགས་སྒ། ག་ར་བཏགས་གྲ་ན་རོ་གྲོ་ན་སྒྲོན་མ། ར་ན་བཏགས་རྣ་མ་ས་རྣམས། སྒྲོན་མ་རྣམས། བ་ཡ་བཏགས་བྱ་ང་བྱང་། ཆ་ཞབས་ཀྱུ་ཆུ་བ་ཆུབ། བྱང་ཆུབ། ར་གི་གུ་རི་མ་རིམ། པ་ར་པར། རིམ་པར། ས་ང་ས་སངས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། སངས་རྒྱས། མ་ཆ་ག་ས་ཆག་མ་ཆག། བ་འོ་ར་ཉ་བཏགས་རྙ་འགྲེང་བུ་རྙེ་ས་བརྙེས། མ་ཆག་བརྙེས། མ་འོ་ག་ན་རོ་མགོ་ན་མགོན། པ་ན་རོ་པོ། མགོན་པོ། ད་འགྲེང་བུ་དེ། ད་ག་བདག་དེ་དག། བ་འོ་ད་ག་བདག། ག་གི་གུ་གི་ས་གྱི། བདག་གི། ཐ་མ་ས་ཐམས། ཅ་ད་ཅད་ལ། ཐམས་ཅད་ལ། འ་འོ་ཁ་ན་རོ་ཁོ་ར་འཁོར། ལ་ན་རོ་ལོ། འཁོར་ལོ། བ་ལ་བཏགས་བླ་ན་བླ་ན། མ་འགྲེང་བུ་མེ་ད་མེད། པ་ར་པར། མེད་པར། བ་འོ་ས་ག་བཏགས་སྒ་ན་རོ་སྒོ་ར་བསྒོར། བ་ར་བར། བསྒོར་བར། བ་འོ་ས་ག་བཏགས་སྒ་ཞབས་ཀྱུ་སྒུ་ལ་བསྒུལ། བསྒོར་བར་བསྒུལ། མ་ཡ་བཏགས་མྱ། ང་ན་ངན། མྱ་ངན། ད་འོ། འ་འོ་ད་ཧ་བདའ། ས་ད་བཏགས་སྡ་ད་ན་རོ་སྡོ་ན་སྡོན། བདའ་སྡོན། ག་ང་གང་། བ་འོ་ཞ་འགྲེང་བུ་ཞེ་ད་བཞེས། གང་བཞེས། ད་འགྲེང་བུ་དེ། ད་ག་བདག་ལ། དེ་དག་ལ། འ་འོ་ག་ར་བཏགས་གྲ་ན་རོ་འགྲོ་བ། འགྲོ་བ། ཀ་ཞབས་ཀྱུ་ཀུ་ན་ཀུན། ལ། ཀུན་ལ། ཕ་ན་ཕན། ཞ་གི་གུ་ཞི་ང་ཞིང་། ཕན་ཞིང་། བ་འོ་ད་འགྲེང་བུ་དེ། བ་ཧ་གི་གུ་ཧི། དེ་བོའི། ཕ་ཡ་བཏགས་ཕྱ་གི་གུ་ཕྱི་ར་ཕྱིར། དེ་བོའི་ཕྱིར། བ་འོ་ས་ག་བཏགས་སྒ་ལ་བསྒལ་བ། བསྒལ་བ། ཞ་གི་གུ་ཞི་ང་ཞིང་། ག་གི་གུ་གི། ཞིང་གི། ར་ད་བཏགས་རྡ་ཞབས་ཀྱུ་རྡུ་ལ་རྡུལ། ས་ན་བཏགས་སྙ་འགྲེང་བུ་སྙེ་ད་སྙེད། རྡུལ་སྙེད། བ་འོ་ཞ་ཞབས་ཀྱུ་ཞུ་ག་ས་བཞུགས། པ་ར་པར། ཡ་ང་ཡང་། བཞུགས་པར་ཡང་། བ་འོ་ད་ག་བདག། ག་གི་གུ་གི་ས་གྱི། བདག་གི། ཐ་ལ་ཐལ། མ་ན་རོ་མོ། ཐལ་མོ། ར་བ་རབ། ས་བ་བཏགས་སྦ་ཡ་བཏགས་སྦྱ་ར་སྦྱར། རབ་སྦྱར། ག་འོ་ས་ན་རོ་གསོ་ལ་གསོལ། བ་ར་བར། བ་འོ་ག་ཡ་བཏགས་གྱ་གི་གུ་གྱི། གསོལ་བར་བགྱི། ཕ་ཡ་བཏགས་ཕྱ་ག་ཕྱག། འ་འོ་ཚ་ལ་འཚལ། བ་ད་ང་དང་། ཕྱག་འཚལ་བ་དང་། མ་འོ་ཆ་ན་རོ་ཆོ་ད་མཆོད། ཅ་གི་གུ་ཅི་ང་ཅིང་། མཆོད་ཅིང་། བ་འོ་ཤ་ག་ས་བཤགས། པ་ད་ང་དང་། བཤགས་པ་དང་། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ས་ཞབས་ཀྱུ་སུ། རྗེས་སུ། ཡ་གི་གུ་ཡི། ར་ང་རང་། ཡི་རང་། བ་འོ་ས་ཀ་བཏགས་སྐ། ཀ་ཞབས་ཀྱུ་ཀུ་ལ་བསྐུལ། ཞ་གི་གུ་ཞིང་། བསྐུལ་ཞིང་། ག་འོ་ས་ན་རོ་གསོ་ལ་གསོལ། བ་ཡ་གི་གུ་ཡི། གསོལ་བ་ཡི། ད་འོ་ག་འགྲེང་བུ་དགེ་བ། དགེ་བ། ཅ་ཞབས་ཀྱུ་ཅུ་ང་ཅུང་། ས་ད་ཟད། ཅུང་ཟད། བ་ བའོ་ད་ག་བདག་ག་ཇི་གི་ས་གྱིས་བདག་གིས། ཅ་གི་གུ་ཅི། བའོ་ས་ག་ས་བསགས་པ། ཅི་བསགས་པ། ཐ་མ་ས་ཐམས། ཅ་ད་ཅད་ཐམས་ཅད། བའོ་ད་ག་བདག་ག་ཇི་གི་ས་གྱིས་བདག་གིས། བ་ཡ་བཏགས་བྱ་ང་བྱང་། ཆ་ཞབས་ཀྱུ་ཆུ་བ་ཆུབ། བྱང་ཆུབ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ར་ཕྱིར། བའོ་ས་ང་བཏགས་སྔ་ན་རོ་སྔོ། ཧ་ན་རོ་ཧོ། ཕྱིར་བསྔོའོ།